རྣམ་པ་ལྷན་རྒྱས་ཚོ་ཡང་བསྐྱར་མཇལ་བ་ལ་འཚམས་འདྲི་བཀྲ་ཤིས་མང་པོ་ཡོད། ཨ་ནི་ཚང་མ་ལ་སྔ་དྲོ་བདེ་ལེགས། ཨ་ནི་ད་ད་རིང་བརྙན་ཐུང་འདི་དང་པོ་ལབ་པ་ནང་བཞིན་རེད། དང་པོ་ང་ཚོ་མཚན་ལ་ཆར་པ་བརྒྱབ་སོང་། ཨ་ནི་ཁྲོམ་ས་ལ་འགྲོ་ཡིན། འོ་འདི་ངའི་བི་ཌིའོ་འདི་བཟོས་ཡོད་ར། ཨ་ནི་ད་ད་རིང་གནམ་གཤིས་ཉི་མ་ཡག་པོ་བསྟན་སོང་སྟེ། ཁ་སང་ནས་བཟོས་ར་མ་སོང་། སི་ཊར་ཊིང་ཉིན་མོ་དེ་ངའི་བུ་མོ་རྒན་པ་དེ་ན་ཨེ་འདྲ་ཞིག་ང་བཟོས་ར་མ་སོང་། མཉམ་དུ་ལ་ཨོ་པ་ནིང་ཉིན་མོ་དེ་ལ་ང་ཨེ་ཊེན་ཌ་བྱས་ར་མ་སོང་ར། འོ་ཅི་ད་ད་ལྟ་ཨེ་འདྲ་ཞིག་དང་པོ་ཆར་པ་རྒྱག་ས་དེ་ཨེ་འདྲ་ས་དེ་ཞིག་ཚང་མ། ངས་ཁྲོམ་ས་སྟོན་འོ་ར། ང་ཚོ་དང་པོ་ལབ་པ་ནང་བཞིན་རེད། ཁྲོམ་ས་ངས་སྟོན་འོ། མིག་ལྟ་མ་མིག་ལྟ་མིག་ལྟ། འདམ་ཉོ་པུ་ར། ལྷན་རྒྱས་ལག་པ་སེམས་པ་ལ་ལ། ཨེ་འདི་འདྲ་ཤག་བྱ་མ་རེ་ཤེས་མོ་སིམ་ད། ད་ཁྲོམ་ས་ག་འདྲ་རོ་ཆ་ཡིན་ན་གང་ཞིག་ད་ངས་སྟོན་འོ་ར། འདི་ག་ལ་གཟའ་ཉི་མ་རེད་ཡ། དང་པོ་གཟའ་སྤེན་པ་ར་ཚོང་བྱས་མི་འདུག་ག་ཅི་ལབ་ན། གཟའ་སྤེན་པ་ཞོགས་ཀས་ཆར་པ་བརྒྱབ་སོང་། ཨ་ནི་ཚོང་མི་འདུག་ཚོང་མི་འདུག་ར་དང་པོ། ཨ་ནི་དང་པོ་འོ་ད་འདི་ག་ལ་སྐད་སྐད་ཕྱིན་པར་ཆར་པ་ཡོད་ཡོད་ཤི་ན་སོ་རྒྱག་ས། ཆར་པ་ཡོད་རྒྱག་སོང་། ཨ་ནི་འདི་ག་ལ་ད་རིང་གཟའ་ཉི་མ་རེད། པུ་ར་འདིར་ཤག་འདམ་ཉོ། ད་ད་ད་རིང་ག་འདྲ་ཡོད་ན་མེད་ན་ཧ་མ་སོང་། གཟའ་ཉི་མ་འདི། སྤྱི་བཏང་གི་ང་ཚོ་ལ་ཚོང་ཡོད་ན་མེད་ན་གཟའ་སྤེན་པ་ཉི་མ་རེད། གཟའ་སྤེན་པ་ཉི་མ་འདི་ཚོང་ཡག་ཤོས་འགྲོ་གི་རེད་ང་ཚོ་ལ། སི་ཛན་ཡིན་ནའི་རེད། སི་ཛན་མིན་ནའི་རེད། གཟའ་སྤེན་པ་ཉི་མ་འདི་ཡག་ཤོས་འགྲོ་གི་རེད་ང་ཚོ་ལ་ཡ། ཨ་ནི་འདི་ག་ལ་ད་རིང་དང་པོ་ཆར་པ་བརྒྱབ་ནས་ཨ་ནི་ད་རིང་པུ་ར་འདིར་ཤག་རྒྱམ་འདམ་ཉོ། ཀ་སི་ཊ་མར་ག་འདྲ་སླེབས་ཡོད་ན་མེད་ན་ཧ་མ་སོང་། མ་འགྲོ་མ་འགྲོ་མ་འགྲོ། དེ་མི་དེ་ཀར་ཀི་པར། पार्किंग दे। ये भी दिखाओ सामने वाला। ये देखो। अभी सामने वाला भी दिखाएंगे। ये तो दिने मुझे स्विमिंग गेम दे रिश्ता। འདི་པུ་ར་ཡ་ཁྲོམ་ས་ཕྱི་ལོགས་རེད་ཡ། ང་ཚོ་པར་ཀིང་རེད་དེ་ཡ། པར་ཀིང་གང་ས་ཆུ་གང་ཤག་ར། པར་ཀིང་གང་ས་ཆུ་གང་ཤག་ཨ་ནི་ང་ཚོ་དེ་ཁྲོམ་ས་གི་གེ་ཊི་དེ་རེད། ཁྲོམ་ས་གི་གེ་ཊི། ཁྲོམ་ས་ནང་ལོགས་ད་སྐམ་པོ་སྐམ་རྐྱང་ཡོད་ས་རེད་ཡ། ད་འདི་ཅིག་འགྲོ། ལམ་ཁ་སྐོར་ར་རྒྱག་འགྲོ། व्लॉग बना लो। हाँ जी। ང་ཚོ་ཁྲོམ་ས་ནང་ལོགས་སྡོད་ར། ཨ་ནི་ཁྲོམ་ས་ནང་ལོགས་ད་སྐམ་པོ་རུ་ཆ་ཤི། དང་པོ་ཡོད་ཤི་ན་ཚོ་ཆུ་ཁང་འདུག་ད། དེ་གཉིས་པ་གསུམ་པ་འགྲོ། ཆུ་མི་འདུག་ཆུ་མི་འདུག་ལགས། ཨ་ནི་རུ་མ་དེ་རིང་གི་ལས་རེད་ད། ད་ཁྱོད་ད་ད་ ག་རེ་ཟེར་ཤི་ད། སབ་ར་ཟེར་ཤི་ཁྲོམ་ས་རེ་རེ་ནི། ཨ་མ་ཉང་སི་ཤི་གི་དམ་དམ་ཉ། སའི་ནོ་རུ་ལུག་ཤོད། ད་ཁོ་ཚི་ལེ་མེ་ཏྲ་ཤི་ལ་མོ་ཁྱོད། ང་ལེ་མེ། ཁ་ཅིག་ལེ་མེ། དེ་ཁྲོམ་ས་པུ་ར་བདུན་ཁྲོམ་ས་བདུན་པུ་ར་ཆུ་རེད་ས། ཁ་ཅིག་ལེ་མེ་ལ་ན་ཨ་ཏོ་ཏོ་མ་ཡིན་ལོང་མ་རེད་ལེ། ཆུ་ཡོད་ཤང་ཚོ་དེ། རང་ངོ་ད་ཚིག་བཅུ་བ་ཞིག་རེད་ལེ་དེ་ཡོང་། ཀེན་ཊིན་མི་སའོ་སོ་དེ་ས་ལུ་ནི། ཡུ་ཊུབ་ལ་ཤོད་དེ་རེད། ཡུ་ཊུབ་སོ་དེ། ད་ཡུ་ཊུབ་སོ་དེ་རེད། དེ་དེ་དེ། ལག་ས་བེ་ག་ཅིག་ཀོའི། ཀེན་ཊིན་དེ། ཀེན་ཊིན་གསུམ་ཡོད་རེད། ཀེན་ཊིན་གཅིག་འདི་རེད་རོ། ཨ་ནི་གཅིག་དེ། གཉིས་བྱས། ཨ་ནི་གསུམ། དེ་ས་དུ་ཚོ་ཧ་ཏུ་ཤོད་ཤོད་དེ། ཡ་ཡིན། ད་ངས་འདི་མ་ཏིང་གི་ཏིང་གི་བྱེད་དགོས་རོ། ང་ཚོ་ལས་ཁུངས་རེད་ཡ། ད་ལྟ་དེ་གུར་གའོང་གི། དེ་ང་ཚོ་ཁྲོམ་སའི་གི་ལས་ཁུངས་དེ་རེད། ཨ་ནི། ད་དེ་ནས་ཕར་འགྲོ་དུས་གསང་སྤྱོད་འགྲོ་དགོས་རེད་ལམ་ཁ་ཡོད། དེ་སོ་ཉ་དེ། སོ་ཉ་གང་བྱ་རེད། क्या शक्ल क्यों छुपा रहा है तुम यार? ད་ས་ཁྲུས་རོ་ས་སྐམ་པོ་ཡ་དེ་ཕི་གེ་ཁྲོམ་ས་ལ་ཤོད་གོ་རེད་ཡ་དེ། ཨ་ནི་ཁྲོམ་ས་ལ་ཤོད་བྱེད་ར་ཨ་ནི་དེ་ཆུ་ཡ་སྐམ་འགྲོ་དོ། ཡ་ད་དེ་ང་ཚོའི་རྒྱབ་ལོགས་འདི་ཨེག་ཛིཊ་འདིར་ལམ་ཁ་རེད་ཡ། རེད་ཡ། འདི་ཁ་ཐུག་འདི་ནས་ཕར་འགྲོ་ན་འདི་གསང་སྤྱོད་འགྲོ་བ་དེ། གསང་སྤྱོད། ད་གསང་སྤྱོད་ལམ་ཁ་ཚང་མ་ཆུ་ཁེངས་ཤག་ད་དེ་ཕལ་ཆེར་འགྲོ་ཁག་པོ་རེད། དེ་མ་ཡོད། ཀེན་ཊིན་དེ་སྟོན་ས་ཡིན། ཡ་ད་མར་ཀེཊ་དེ་སྟོན་ནམ། ཡ། རྒྱབ་ལོགས་ཆུ་ཧང་གོ་གྱོན་ད་འགྲོ་མི་འདུག་ད་ཅ་པལ་གྱོན་འགྲོ་ན་མ། ཅ་པལ་གྱོན། ཨ་མ་ང་ཚོ་ཧང་གོ་གྱོན་གཅིག་པ་དང་ག་འདྲ་སོང་། འདི་ངའི་ཁྲོམ་ས་རེད། ཅ་ལག་ད་ལྟ་ཨེ་འདྲ་མང་པོ་ཡོད་ད་ལྟ་ཡ། ཅ་ལག་དཔེ་མང་པོ་ཡོད། ང་ཚོ་འདི་ལ་ཌིས་ཀའུན་ཊི་འགོ་ཚུགས་ས་རེད་ཡ། བརྒྱ་ཆ་20་ཌིས་ཀའུན་ཊི་འགོ་ཚུགས་རེད། ཨ་ནི་འདི་ད་རེས་གཟའ་ཉི་མ་རེད་བ། མི་ཏིག་ཙི་སླེབས་ཀྱི་འདུག་ཨ་ནི་མདང་དགོང་དག་ཆར་པ་ཡོད་རྒྱག་སོང་། ཨ་ནི་སྟབས་ཡག་ཤག་ང་ཚོ་འདི་ལ་ད་འདམ་ཉོ་མི་འདུག་ཨ་འདི་ཁ་ཆེ་དེ། ཨ་འདི་འདི་ཁྲོམ་རོགས། ད་ལྟ་མི་སླེབས་འགོ་ཚུགས་ཀྱི་འདུག་ར། མི་ཏིག་ཙི་སླེབས་འགོ་ཚུགས་ཀྱི་འདུག་ཨ་ནི་ད་འདི་ངའི་ཁྲོམ་ས་རེད། ཅ་ལག་མང་པོ་ལྷག་བསྡད་ཡོད་རེད། བྱམས་པ་ཞིག་ང་ཁ་ལག་ཟ་མེད་ད། ད་ཀ་སི་ཊ་མར་ཀོན་ཊི་ནིའུ་འགྲོ་ལེས། བོ་ཉི་མེ། ལིག་ལིག་ད་ལྟ་མི་སླེབས་འགོ་ཚུགས་འདུག་ལིག་རེད་ལིག་རེད། ད་ད་ལྟ་དེ་འདྲ་ཕྱིན། ཨ་འདི་དེ་ཇེ་ཀེ་ཊི་ཤོབ། ཨ་འདི་ཀི་མ་ག་ལི་ནས་དེ་ནས་ཨེག་ཛིཊ་ནས་འགྲོ་ན་ཀི་མ་ག་ལི་ལིག་རེད། ཨ་ནི་ཕ་ཆུ་འདི་པར་ཏན་ག་ལི་རེད། ད་ཕར་འགྲོ་ཡ་མི་འདུག་ཕ་ཆུ་སའིཌ་འདི་ལ་མི་ག་འདྲ་ཡོད་ན་མེད་ན་ཧ་མ་སོང་ར། ང་ཚོ་ག་ལི་འདི་ལ་ནི་མི་ཏིག་ཙི་འདུག་ར་ད་ལྟ་དེ། खा चिस। एक, दो, तीन, चार, पाँच। ये रेट लिस्ट རེད། བརྒྱ་ཆ་20་ཡོད་ཀྱི་རེཊ་ལིསཊ། शिव ऐसा कर लो, तुम कर लेना। 480 वाला आपको पड़ेगा 380। भाग जाओ। मैं कर लेता हूँ। མེ་ཌམ་དེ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 ། ཡག་ལོས་ཁྲིམས་ད་རེད་ད། ད་རེས་ཡག་ལོས་ཁྲིམས། མི་འདུག་ད་རེས་མི་འདུག་ཡི་གེ། སྟོང་པ་རེད། སྟོང་པ། ཨ་ཅེ་ཡང་ཅེ། ཚོང་ཁང་ཅ་ལག་དཔེ་ཡག་པོ་འདུག་ད་སྒྲོལ་མ་ཚེ་རིང་། སྒྲོལ་མ་ཚེ་རིང་། ག་འདྲ་ད་ཚོང་ད་རེས། ཚོང་ད་ད་རེས་གཟའ་ཉི་མ་ར་ནམ་རྒྱུན་ལས་ཏིས་དྲག་འགྲོ་རེད་ཤག་ཏིས་དྲག་འགྲོ་རེད། མི་ལས་དགོང་དག་ལས་དོ། ཨ་ནི་འདི་ག་ཆུ་ཚོད་6་པ་ལ། མི་ལས་དུས་ཚོད་དེ་ལ་ཏག་ཏག་ང་ཚོ་ཆུ་ཚོད་6་པ་ལ་སྒོ་རྒྱག་གོ་ར། མ་རྒྱག་ན་ཨ་ནི་ཡང་རྒྱ་གར་གཞུང་གི་རྙོག་དྲ་ཅིག་འགྲོ་ལི་དོ་ག་ནི། ད་ད་ལྟ་ཀོ་བིད་ཀྱི་རྐྱེན་གྱིས་ད་ལྟ་ང་ཚོ་ལ་དཔེ་དཀའ་ངལ་འདྲ་བོ་འཕྲད་བསྡད་ཤག་ད་ལོ། ད་ད་ལོ་ཚོང་མི་འདུག་ད་ཨེ་འདྲ་འདྲ་བོ་རེད་ཤག་ཅ་ལག་མང་པོ་ལྷག་ཡ་ད་ལྟ་མི་ཚང་མ། ཡ་ཡ། ད་འདི་ང་ཚོ་པར་ཏན་ག་ལི་པར་ཏན་ག་ལི་ཡོད། ནི་ཡ་འདི་འདུག་ར་པར་ཏན་ག་ལི། པབ་ཇི་རྩེ་མཁན་པར་ཊི་དེ། ནམ་རྒྱུན་རྩེ་དང་ད་ལྟ་རྩེ། ནམ་རྒྱུན་རྩེ་ད་ལྟ་རྩེ་མེད། ད་ལྟ་ག་རྩེ་ཡོད་ནི། ད་ཆུ་ཚོད་6་པ་ཟིན་འགྲོ་འདུག་ཕལ་ཆེར་ཆུ་ཚོད་6་པ་ལ་ད་སྒོ་རྒྱག་འགྲོ་གི་རེད་དེ་འདི། འདི་མ་འདྲེ་ཞིག་འགྲོ་ན། ད་རེས་ཚོང་ཨ་འགྲོ་འདུག་ད་རེས་ངོ་ན་ག་ར་ཚོང་ལ་ན་ད་ག་ལ་བ་ད། དེ་ང་ག་ཚོང་ལ་ན་ག་འཇུ་ད། ཉུ་ཡིན་དར་ཆུ་ད། ཨིས་མ་འོངས་པ་སྟོན་སྟོན་སྟོན་ཅེ་ལ་ད་ག་ལ་ལ་སའིཌ་མེ་རག་ཏེ་ན་ད། ཧོར་ན་ཅ། ཁྱམས་ཁ་ལེ་ཅ་རྒྱ་གར་ཚང་མ། ངོ་ངོ་ངོ་ཤིན་ཅ་ཧོར་ན་ཅ་ཅ་ཨིས་བི་ག་དུ་ཡ། ད་ད་ལོ་ད་ང་ཚོ་ཚང་མ་འདིར་ད། བོད་པ་ཚང་མ་མྱང་འདིར་ད་ཅ་ལག་ད་ད་མང་པོ་ཞུ་ལྷག་ཏེ་ཚོང་མེད། ཚང་མ་ཅ་ལག་ལ་ལྟ་ན་ཧ་གོ་ད་ཚོང་དེ། ཚོང་འགྲོ། འདི་རོ། ཧ་ཧ་ཀྱེ། ཚོང་མི་འདུག་ཚོང་ཡོད་མ་རེད་ད། ངའི་ཚོང་ཁ་འདིར་ད། བཀྲ་ཤིས་ལྷ་མོ། ཨའོ། ཡ་ད་ཅང་ཁྲོམ་ས་འགྲོ། 6 बजे तो है, देखते हैं, देख लो अच्छे अच्छे। इसका 20% लेस हो जाएगा। नहीं आ रही। ये लास्ट पीस है। ད་རེས་ཡོ་ཨ་ནི་འདི་ག་ལ་ད་རེས་གཟའ་ཉི་མ་འདི་ཡོ་མི་དཔེ་ཡག་པོ་སླེབས་སོང་། ཨ་ནི་འདི་ངེད་ལ་ངེད་ལ་ཟ་ཡ་ཚོང་ཡོད་ནའི་རེད་མེད་ནའི་རེད། གཟའ་ཉི་མ་གཟའ་སྤེན་པ་ཉི་མ་ང་ཚོ་ཚོང་ཡག་ཤོས་འགྲོ་གི་རེད་ལ་ཟ་ཡ། ཨ་ནི་ད་རེས་ཡོ་མི་དང་པོ་ཆར་པ་རྒྱག་སྟངས་ལྟ་ན་ནི་ར་ད་རེས་མི་སླེབས་ཀྱི་རེད་བསམ་མ་སོང་ར། ཡིན་ནའི་མི་དཔེ་ཡག་པོ་སླེབས་སོང་ར། ཧང་སང་ཡ་ཡག་པོ་སླེབས་སོང་། མི་སླེབས་སླེབས་པའི་རྒྱུ་མཚན་ཡོད་རེད། ག་ཅི་ལབ་ན་20%ཡོ་ཆེ་ཆ་འགྲོ་དུས་རེད། ཨོ་ཅི་ནི་ཡ་ད་རེས་མི་དཔེ་ཡག་པོ་སླེབས་སོང་། 20%་ཌིས་ཀའུན་ཊི་འདི་ལ་ཨ་ནི་མི་དེ་ཚོས་ཁེ་ཕན་དཔེ་ཡག་པོ་ལེན་སོང་ར། ད་རིང་ཨ་ནི་འདི་ག་ལ་ང་ཚོ་ད་ལྟ་20%འདི་ནམ་རྒྱུན་འགྲོ་ཡིན་ན་ར་སྤྱི་ཟླ་དང་པོའི་གི་ཨ་ནི་ང་ཚོ་ཏ་རིག་26 27 28བར་ལ་བྱེད་དགོས་རེད། ད་ལོ་རིང་ལ་ང་ཚོ་སྔ་པོ་བྱེད་རེད། ག་ཅི་ལབ་ན་ན་ཚ་འདི་རྐྱེན་གྱིས་ཡོ་ལོ་ཌིས་ཀའུན་ཊི་སྔོན་ལ་བྱེད་རེད། ཨ་ནི་ཡ་མི་དཔེ་ཡག་པོ་སླེབས་སོང་ར། མི་སླེབས་པ་ནང་བཞིན་ཅ་ལག་ཡག་པོ་དཔེ་ཉོས་སོང་། ད་རིང་ང་ཚོང་དཔེ་ཡག་པོ་བྱུང་སོང་ར། ངས་ནམ་རྒྱུན་མཐོང་གི་ཡོད་རེད་ཡ། འཚང་ཁ་དཀྱིལ་མ་ལ་ཡང་ང་བི་ཌི་ཡོ་ཅིག་ཨ་འདྲ་རྒྱག་ད་རག་མ་སོང་ར། ཡིན་ནའི་ག་ལབ་དགོས་རེད། ང་རང་གང་ཐུབ་ཐུབ་བི་ཌི་ཡོ་རྒྱག་ཏིས་ཅིག་ཊ་རའི་བྱེད་རེད། ཏིས་ཅིག་རག་སོང་ར། ཡ་ཡ་ཨ་ནི་ག་ལབ་ཡིན་ལབ་ན་འདི་ལབ་ཡིན། ཨ་ནི་གལ་སྲིད་ངེད་ཀྱི་ཅེ་ནལ་ལ་ཨ་ནི་གལ་སྲིད་སབ་སི་ཀ་རའིབ་བྱས་མེད་ན་ཨ་ནི་སབ་སི་ཀ་རའིབ་བྱེད་རོགས་གནང་ལབ་ཡིན། ཨ་ནི་ད་ག་ལབ་དགོས་རེད། ད་ག་རང་རེད། བརྙན་ཐུང་བཟོ་དགོས་བསམ་གྱི་འདུག་ད་ར། ཡིན་ནའི་བརྙན་ཐུང་བཟོ་རག་མི་འདུག་ཚོང་དང་སྤུ་གུ་དང་ད་ནང་གི་ལས་ཀ་དང་ཚང་མ་ར། ཨ་ནི་བརྙན་ཐུང་བཟོ་རག་མི་འདུག་ར། ཡིན་ནའི་ཡ་སོ་སོ་དངོས་གནས་ད་ར་གང་མང་མང་བཟོ་དགོས་བསམ་གྱི་འདུག་ར། གང་མང་མང་བཟོ་ཡ་གི་ཊ་རའི་བྱེད་ཀྱི་ཡོད་ར། ཡིན་ནའི་བརྙན་ཐུང་བཟོ་ལ་དཔེ་དུས་ཚོད་མང་པོ་དགོས་འདུག་དུས་ཚོད་དགོས་འདུག་ཨ་ནི་འདི་ག་ལ་ང་ཚོ་ཧའུ་སི་ཝའིཕ་ར་ཨ་ནི་ཡོང་གི་མི་འདུག་ར། དུས་ཚོད་ཁོམ་གྱི་མི་འདུག་ཡིན་ནའི་མུ་མཐུད་ནས་བཟོས་ཡིན། བརྙན་ཐུང་འདི་ཨ་ནི་གང་མང་མང་རྒྱབ་སྐྱོར་གནང་རོགས་གནང་ལབ་ཡིན། ཨ་ནི་སབ་སི་ཀ་རའིབ་བྱས་མེད་ན་སབ་སི་ཀ་རའིབ་བྱེད་རོགས་གནང་ལབ་ཡིན། གལ་སྲིད་གཟིགས་མོ་གཟིགས་མཁན་གསར་པ་ཡོད་ན་ཨ་ནི་སབ་སི་ཀ་རའིབ་བྱེད་རོགས་གནང་ལབ་ཡིན། ཡ་ཡ་ཨ་ནི་ང་ཚོ་དེ་གཟའ་ཉི་མ་ད་རིང་ནང་ལ་སླེབས་རེད། ཚོང་ཡག་པོ་བྱུང་སོང་། ཨོ་ཁེ། ཡ་ཨ་ནི་ཚང་མ་ལ་བཱའི་བཱའི། གུཌ་ནའིཊ། གཟིམ་འཇག་གནང་གོ། ཨ་ནི་རྗེས་ལ་མཇལ་ཡོང་ཚང་མ་ལོ། བཱའི་བཱའི།